ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་5་དང་། ཕྱི་ལོ་2025་ལོའི་ཟླ་བ་བདུན་པའི་ཚེས་29་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་ཆེད་མངགས་ལ་དྭགས་སུ་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་བའི་སྐོར་དང་། སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་ནས་བྱང་ཐང་ཆུ་མུར་བོད་མི་རྣམས་ཀྱི་ཆེད་དུ་ས་ཆ་ཨེ་ཀར་8་ཙམ་གསོལ་སྩལ་གནང་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་དབུས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་27་རེས་གཟའ་ཉི་མའི་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་སྐུ་ཞབས་པི་ཊར་པ་ཝེལ་མཆོག་ཆེད་མངགས་ལ་དྭགས་སུ་ཆེད་ཕེབས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་དབུ་ཁྲིད་རྣམས་དང་མཇལ་འཕྲད་ཀྱིས་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། དེ་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་སྐུ་ཞབས་པི་ཊར་པ་ཝེལ་མཆོག་གིས་སྣེ་ཁྲིད་པའི་རྒྱ་གར་དུ་གནས་འཁོད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་ལྕམ་སྐུ་ཨེ་ལིས་ཀ་ཛི་གོ་ཝ་ལགས་དང་གཞུང་ཚབ་གཞོན་པ་ལྕམ་སྐུ་ཀེ་ཏི་རི་ན་པི་ཏེར་སན་ལགས་བཅས་ལས་གྲུབ་པའི་མཐོ་རིམ་མི་སྣ་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་སླད་ལ་དྭགས་སུ་ཆེད་ཕེབས་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས། ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་གིས་སྣེ་ཁྲིད་པའི་མཐོ་རིམ་སྐུ་ཚབ་ཚོགས་ཆུང་ནས་ལ་དྭགས་གླེ་ཞི་བའི་ཚལ་གྱི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པ་མ་ཟད། ཁྲིག་སེ་དགོན་པར་གནས་གཟིགས་དང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་སྐོར་སྐྱོད་འགྲེམས་སྟོན་ལ་གཟིགས་ཞིབ་དང་ནང་བཞིན་ལ་དྭགས་བསོད་ནམས་གླིང་དུ་འཚམས་གཟིགས་སོགས་གནང་ཡོད་པ་རེད། འཚམས་གཟིགས་འདིའི་ཁྲོད་ལ་གསར་འགོད་པའི་བཅར་འདྲིར་དང་ལེན་སྐབས་སུ། For me, it's a great honor and pleasure to visit Dalai Lama because he visited my country 11 times, so it is a great pleasure to repeat it at least once. ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་སྐུ་ཞབས་པི་ཊར་པ་ཝེལ་མཆོག་ནས་ཁོང་རང་ཉིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་བྱུང་བར་དགའ་སྤོབས་དང་འབྲེལ། མགོན་པོ་གང་ཉིད་མཆོག་དེ་སྔ་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་ཐེངས་11་ཙམ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པས། ད་ལན་སྲིད་འཛིན་ཁོང་སྐུ་མདུན་སར་ལན་གཅིག་བཅར་རྒྱུ་བྱུང་བ་ནི་གཟི་བརྗིད་དང་དགའ་ཚོར་གྱི་རང་བཞིན་ཅན་ཞིག་ཡིན་ཞེས་འགྲེལ་བརྗོད་གནང་བ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་མི་རྣམས་ལ་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། སྐད་ཡིག་སྲུང་སྐྱོབ་སོགས་ཀྱི་འཐབ་རྩོད་གནང་བཞིན་ཡོད་པ་དེར་ཚང་མས་རྒྱབ་སྐྱོར་གནང་དགོས་པའི་ཞབས་སྐུལ་གནང་འདུག། Well, I would say that the demands that Dalai Lama presents to China for his people are very justified, because he specifically expresses that he's not calling for independent Tibet. He understands the middle way very well, and he only wants freedom of religion, freedom of expression, and language for his own people. I think we should all support it. ཐེངས་འདིར་ལ་དྭགས་བསོད་ནམས་གླིང་གི་ཚོགས་ཁང་ནང་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་ལ་དྭགས་སུ་ཕེབས་པར་དགའ་སྟོན་གྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་རྒྱལ་ཁབ་མང་དག་ཅིག་གི་ནང་ཆིབས་བསྒྱུར་གྱིས་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་འཛིན་མི་སྣ་ཁག་དང་མཇལ་འཕྲད་ལན་མང་མཛད་པའི་ཁྲོད། ད་ལན་རྒྱལ་ཁབ་ཅིག་གི་སྲིད་འཛིན་ཁོང་རྒྱ་གར་ནང་དུ་ཆེད་ཕེབས་ཀྱིས་མགོན་པོ་གང་ཉིད་མཆོག་མཇལ་ཁ་ཞུས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་མཇལ་འཕྲད་གནང་བ་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ད་རིང་འདི་ང་ཚོ་ལ་དྭགས་གླེ་ལ་ཡང་ཨ་ནི་ལོ་རྒྱུས་ལྡན་པའི་གི་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། ད་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱིའི་སྤྱི་ཚོགས་མང་པོ་ཅིག་ལ་ཡང་ཆིབས་བསྒྱུར་གནང་བྱས། རྒྱལ་ཁབ་ཀྱི་དབུ་ཁྲིད་དང་ཨ་ནི་གཞུང་གི་འགན་འཛིན་མང་པོ་ཅིག་མཇལ་འཕྲད་གནང་ཡོད་རེད། ཡིན་ནའི་ད་རིང་ཐེངས་དང་པོ་ཨ་ནི་རྒྱ་གར་ནང་ལ་ཡང་ཚུར་ཨ་ནི་རྒྱལ་ཁབ་ཅིག་གི་དབུ་ཁྲིད་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་ཕེབས་བྱས། ཨ་ནི་དེ་སྐུ་མདུན་མཇལ་ཁ་ཞུ་ཡ་རེད། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་མཇལ་འཕྲད་གནང་ཡ་དང་དེ་གས་བྱུང་བ་དེ་ཨ་ནི་ང་ཚོ་ཐེངས་དང་པོ་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་ཁོང་རྣམ་པ་ཚོ་ལ་ཡ་ད་རིང་དེ་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ། ཕེབས་བསུའི་སྣེ་ལེན་གྱི་མཛད་སྒོ་འདིའི་ཐོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་སྐུ་ཞབས་པི་ཊར་པ་ཝེལ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ནས་ད་ལན་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་མཚོན་སླད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་བར་བཅར་བ་ཡིན་ཞེས་གསུངས་འདུག། And we are here to meet His Holiness Dalai Lama, to share with him our support to your case. That means for you For you to have something that seems to be a luxury, but actually it's a basic right, to have a freedom of using your own language, religion, and culture. ཡང་ཁ་ཉིན་ཕྱི་ཚེས་26་རེས་གཟའ་སྤེན་པའི་ཉིན་མོར་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་ནས་བྱང་ཐང་ཆུ་མོར་བོད་མི་རྣམས་ཀྱི་ཆེད་དུ་ས་ཆ་ཨེ་ཀར་8་ཙམ་གསོལ་སྩལ་གནང་བར་རྩིས་བཞེས་དང་ཐུགས་རྗེ་ལེགས་འབུལ་ཞུ་སླད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བཀའ་བློན་རྣམ་པས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཐོ་རིམ་ལས་བྱེད་པ་རྣམ་པ་ལ་དྭགས་སུ་ཆེད་ཕེབས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་དང་དོན་གཅོད་ཟུར་པ་བློ་བཟང་ཤཱསྟྲི་ལགས། ནང་སྲིད་དྲུང་འཕར་བཀྲ་ཤིས་བདེ་སྐྱིད་ལགས། ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་བཅས་ནས་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་ལ་མཇལ་བཅར་དང་། རིན་པོ་ཆེ་མཆོག་ནས་བྱང་ཐང་ཆུ་མོར་དུ་གནས་སྡོད་བོད་མིའི་འབྲོག་པ་རྣམས་ལ་ལ་དྭགས་གླེ་རུ་གཞིས་སྤོའི་ཆེད་ས་ཆ་ཨེ་ཀར་8་ཙམ་གསོལ་སྩལ་གནང་བའི་ས་ཚིགས་སུ་ཆེད་བཅར་ཞུས་ཡོད་པ་རེད། ཉིན་དེར་གླེ་བསོད་ནམས་གླིང་མི་མང་ཚོགས་ཁང་ནང་དུ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་དང་ཁྲིག་སེ་དགོན་པར་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་ནས་ད་བར་དཀའ་ངལ་ཡོད་པའི་བོད་མི་ཙམ་མ་ཟད། ནང་པ་དང་ཁ་ཆེའི་མི་མང་ཡོངས་ལ་ཐུགས་བརྩེ་ཆེན་པོས་རོགས་སྐྱོར་གནང་བཞིན་པའི་ཁྲོད། ད་ལན་བྱང་ཐང་ཆུ་མོར་བོད་མི་རྣམས་ཀྱི་ཆེད་དུ་ས་ཆ་གསོལ་སྩལ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ད་ལྟ་བར་དུ་ད་ཁྲིག་སེ་དགོན་པའི་གི་ས་ཆ་ཏོག་ཙམ་ཏོག་ཙམ་ཡོད་བསྡད་པ་དེའི་ནང་ལོགས་ནས་ཅིག་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་ལ་གསོལ་རས་གནང་ཤག་དེ་ང་ཚོ་ནང་པ་གཅིག་པོ་མ་རེད། རིན་པོ་ཆེའི་ཁྱབ་ཁོངས་ཀྱི་མི་མང་གཅིག་པོ་མ་རེད། ཨ་ནི་ཁ་ཆེ་ལ་གནང་ཡོད་རེད། ད་ལྟ་དེ་གའི་ད་ལྟ་ང་ཚོ་དེ་ད་ཆུ་མུར་གྱི་གྲོང་པ་ཁག་ཅིག་དང་། ཨ་ནི་ད་གཞན་པ་སུ་ལ་ཐོབ་ཀྱི་ཡོད་མེད་དེ་གའི་དེ་ལྷག་མ་དེ་གའི་དེ་ད་ང་ཚོ་ནང་སྲིད་ལས་ཁུངས་དང་། ཨ་ནི་ལ་སྤྱི་ལས་ཁུངས་ལ་སྤྱི་མཉམ་དུ་བྱས་བྱས་ཨ་ནི་ང་ཚོ་ཚོགས་ཆུང་བཙུགས་ནས། ཨ་ནི་ས་ཆ་ག་ཚོད་ཅིག་ཐོན་ས་རེད། མི་ཚང་ག་ཚོད་ཅིག་ལ་རག་ས་རེད། དེ་གའི་ཚང་མ་མར་བང་སྒྲིག་བྱས་ཨ་ནི་མ་འོངས་པ་ཨ་ནི་ཁོ་རིམ་པས་གསལ་པོ་བྱས་ནས་བཟོ་ཡོང་གི་ཡིན། ག་རེ་ཟེར་ན་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་ཨ་ནི་ཁོ་རྙོག་དྲ་མེད་པ་ཅིག་དང་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་མེད་པ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོ་གནང་བྱས་ང་ཚོ་ལ་མར་གསོལ་རས་གནང་། ང་ཚོ་འདིའི་བགོ་བཤའ་རྒྱབ་པའི་ལ་ཡ་འཁྲུག་པ་རྒྱབ་པའི་བཟོ་འདྲ་བོ་དང་འགྲིག་མ་འགྲིག་གི་གནས་སྟངས་འདྲ་བོ་དེ་འདྲ་བྱུང་བསྡད་པ་ཡིན་ན་ནི་ཏག་ཏག་བསྡད་ཀྱི་མ་རེད། ད་ལྟ་བར་དུ་ང་རང་སྒེར་ལ་ཆ་བཞག་གི་ཡིན་ནའི་རིན་པོ་ཆེ་གིས་གཟིགས་པ་ཆེན་པོ་ཞེ་དྲག་གནང་སོང་། ད་སྲིད་སྐྱོང་བྱས་པའི་སྐབས་ལ་ཡིན་ནའི་ཐེངས་རེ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 ་དེ་བཅར་བའི་སྐབས་ལ་རིན་པོ་ཆེ་གིས་ཨ་ནི་ད་ཞལ་ལག་བཀྱག་ཡ་མཚོན་པའི་གི་དཔེ་མི་སྲིད་ཀྱི་གཟིགས་པ་ཆེན་པོ་གནང་སོང་། ཨ་ནི་ད་རིང་དེ་ས་ཆ་གནང་ཡ་དེ་ཡང་མི་མང་གི་དཀའ་ངལ་དངོས་སུ་གཟིགས་ནས་རིན་པོ་ཆེ་གིས་ད་འདུག་བྱས་ནས་གནང་བ་རེད། དེ་ལ་རིན་པོ་ཆེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ལྷག་པར་དུ་མཛད་སྒོའི་ཐོག་ལ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གིས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་མ་བྱས་གོང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཧི་མ་ལ་ཡའི་ནང་པའི་དགེ་འདུན་པ་རྣམས་བོད་དུ་ནང་ཆོས་སློབ་གཉེར་བྱ་རྒྱུ་དམིགས་བསལ་གྱི་ཐུགས་རྗེའི་བརྩེ་གཟིགས་མཛད་པའི་སྐོར་དྲན་གསོ་དང་། བོད་ས་ཤོར་བའི་རྗེས་སུའང་རྒྱ་གར་ནང་དུ་མགོན་པོ་གང་ཉིད་ཀྱི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་པ་རྣམས་གདན་ས་ཁག་ཏུ་ཆོས་ཞུགས་དང་སློབ་གཉེར་བྱ་རྒྱུའི་གོ་སྐབས་ཡོད་པ་ནི་དྲིན་ཆེན་པོ་ཡིན་སྐོར་གསུངས་པ་དང་སྦྲགས། ད་ལན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་དུས་བཟང་འདིར་བོད་མི་རྣམས་ལ་ས་གཞི་ཕུལ་རྒྱུ་བྱུང་བ་ནི་སྐལ་པ་བཟང་པོ་བྱུང་ཞེས་བཀའ་སློབ་ཕེབས་འདུག། ད་ལན་རྒྱལ་བ་རིན་པོ་ཆེའི་སྐུ་གྲངས་90་ཕེབས་པ་དང་། ད་ལན་འདུག་སེ་ས་གཞི་དེ་བོད་ལ་ཕུལ་ཡག་དེ་འདྲ་བྱུང་བ་འདི་ད་ང་རང་ཚོ་སྐལ་པ་བཟང་པོ་ཞིག་དང་བྱུང་སོང་བསམ་སྟེ་ང་རང་ཚོ་བསམ་པ་དེ་འདྲ་ཆགས་ཀྱི་འདུག། རྒྱལ་བ་རིན་པོ་ཆེའི་སྐུ་དྲིན་དང་ཆོས་ཀྱི་ཐོག་ནས་བཀའ་དྲིན་དེ་དེ་ནང་བཞིན་གྱི་ད་ག་འདྲ་ཞིག་ཐོག་ནས་ཆོས་ཀྱི་སྤྱིའི་ཐོག་ནས་ཡང་ང་དང་བཀའ་དྲིན་ཆེན་པོ་རེད། དེ་ནི་ང་རང་གི་ཚོད་ནས་ཡིན་ན་རྒྱལ་བ་རིན་པོ་ཆེ་ངའི་དེ་ནི་བླ་མ་དང་པོ་དེ་ནི་བོད་ལ་དེ་ནི་དུས་འཁོར་དབང་ཆེན་དང་པོ་ཞུ་མཁན་ཁྲོད་ནས་ད་ཅིག་ང་རང་ཆགས་ཀྱི་རེད། དེ་ནས་བཟུང་སྟེ་ད་རྒྱལ་བ་རིན་པོ་ཆེ་ངའི་བླ་མ་ཡིན་བསམ་པའི་ངའི་དད་པ་སྙིང་ཐག་པ་ནས་ཡོད་པ་ཞིག་མི་ཞིག་དེ་འདྲ་ཞིག་ཡིན། ཅི་གསུང་བཀའ་བཞིན་གྱི་ད་ལྟ་བར་དུ་ཞུས་པ་ཡིན། ད་ཚང་མ་འགྲུབ་སོང་ཟེར་ན་དཀའ་ལས་ཁག་པོ་རེད། མ་འགྲུབ་པའང་ཡོང་སྲིད་ཀྱི་རེད། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་ག་དུས་ཕེབས་ན་ཡང་བསླབ་སྟོན་གནང་གི་འདུག། ཁྱོད་རང་དེ་འདྲ་ཅིག་བྱེད་ཨ། དེ་འདྲ་བྱེད་ཟེར། དེ་ནང་བཞིན་བཀའ་བཞིན་གྱི་ད་ལྟ་བར་དུ་འགྲུབ་པ་ཡིན། དེ་ནང་བཞིན་གྱི་བོད་མི་དེ་ཚོ་ལ་ཡང་ཁྱོད་རང་ཚོ་རོགས་རམ་གང་དྲག་དྲག་ཅིག་བྱེད་རོགས་བྱེད་ཨ་ཟེར་བཀའ་མང་པོ་ཞིག་གནང་སོང་། དེ་ནང་བཞིན་གྱི་ངས་གང་ཐུབ་པ་ཞིག་དེ་ནི་བོད་མི་ཚོ་ལ་ངས་ཞབས་ཏོག་འདུག་སེ་ཞུས་པ་ཡིན། ད་ལྟ་ཡིན་ན་ཡང་ང་རང་མ་ཤི་བར་དུ་གང་ཐུབ་པ་དེ་ནི་ཡབ་ཡིད་བཞིན་ནོར་བུའི་བཀའ་ནང་བཞིན་ཞབས་ཏོག་ཞུ་རྒྱུ་ཡིན་ཞེས་ཞུ་རྒྱུ་ཡིན། ཐེངས་འདིར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་ནང་གི་འཚམས་གཟིགས་ལེགས་གྲུབ་དང་བསྟུན་རྗེས་རྒྱ་གར་དབུས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སང་ཉིན་སྤྱི་ཟླ་7་པའི་ཚེས་30་རེས་གཟའ་ལྷག་པའི་ཉིན་ནས་དབུ་འཛུགས་ཀྱིས་སྤྱི་ཟླ་8་པའི་ཚེས་12་བར་རྒྱ་གར་དབུས་ཁུལ་བན་དྷ་ར་ནོར་རྒྱས་གླིང་དང་ཨུ་ཌི་ཤ་ཕུན་ཚོགས་གླིང་། མན་པཱཊ་ཕན་བདེ་གླིང་། ཝཱ་ར་ཎ་སི། ད་ག་ནང་བཞིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁྱབ་ཁོངས་ནེ་ནི་ཏཱལ། ལྡི་ལི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།